ཧ་གོ་སོང་། སྒོར་མོ་འབུམ་གཅིག་ངས་དེ་གི་རེད་བ། དེ་གི་རེད་བ། འཕགས་བོད་གཉིས་ཀྱི་ས་མཚམས་ལ་དྭགས་བྱང་ཐང་བཀག་གཞུང་ཕྱོགས་སུ་ཕྱི་ལོ་2024ཕྱི་ཟླ་དང་པོའི་ཚེས་2ཉིན་ལ་དྭགས་འབྲོག་པ་ཁག་ཅིག་སེམས་ཅན་འཚོ་བཞིན་པའི་སྐབས་རྒྱ་ནག་དམག་མི་ནས་ས་ཆ་ཁག་ཅིག་ལ་འགྲོ་མི་ཆོག་ཞེས་འབྲོག་པ་རྣམས་བཀག་པའི་བརྙན་ཐུང་ཞིག་དྲ་ཐོག་བརྒྱུད་ལ་དྭགས་བྱང་ཐང་ཉི་མ་གནས་སྡོད་ཀུན་བཟང་རྣམ་རྒྱལ་ལགས་ཀྱིས་སྤེལ་འདུག་བྱང་ཐང་བཀག་གཞུང་ཕྱོགས་ཀྱི་འབྲོག་ས་རུ་ས་གནས་ཉེ་འཁོར་བྱང་ཐང་གཞན་གྱི་འབྲོག་པ་རྣམས་ཕྱི་ཟླ་དང་པོའི་དུས་སུ་བཀག་གཞུང་ཕྱོགས་ཀྱི་འབྲོག་སར་སེམས་ཅན་འཚོ་བར་སླེབས་སྲོལ་འདུག་འདི་ག་རླུང་འཕྲིན་ཁང་ནས་ཀུན་བཟང་རྣམ་རྒྱལ་ལགས་ལ་གནས་ཚུལ་དེའི་སྐོར་བཀའ་འདྲི་ཞུས་པར་ཁོང་གིས་གསུངས་དོན་དུ། ཚེས་2ལ་འདི་བཀག་གཞུང་ལ་སླེབས་ར་ཅག་འདི་བལ་ལུང་། བྲག་ལུང་སྨན་ལུང་ཟེར་གི་རེད། སྨན་ལུང་དེ་ད་རྒྱ་མི་ལ་ཤོར་ཚར་རེད་ངེད་ལ། ལགས་སོ། བལ་ལུང་དང་བྲག་ལུང་གཉིས་ད་ལྟ་ཨ་ཅག་ག་རེ་ཟེར་གི་རེད་དེ། འདི་ད་ལྟ་བལ་ལུང་བྲག་ལུང་གཉིས་ཁོ་ཡིན་ཟེར་གི་རེད། རྒྱ་མི་གི་འོ་དེ་ལུང་པ་དེ་ཁོ་ཡིན་ཟེར། ད་ནི་ཁོ་ཡིན་ག་རེ་ཟེར་གི་རེད། དེ་ལུག་རྫི་ཚང་མ་འོག་ལ་ཕབ་རེད། སེམས་ཅན་ཁྲིད་ནས་སུ་བཏང་མེད་རེད། ད་ཁོ་ཚོ་འོང་ཆོག་མེད་ལབ་ནས་སུ་དེ་ནས་སེམས་ཅན་གཅིག་ཏུ་སྤོས་མེད་རེད། ཁོ་ཚོ་ས་ཆ་ཡིན་དེ་ཁྱེད་ཚོ་རྒྱ་གར་གི་མ་རེད། ང་ཚོ་རྒྱ་ནག་གི་ཡིན། འོ་དེ་འདྲ་ལབ་ཡི་འདུག་ཁོ་ཚོ་གི། དེ་དང་འབྲེལ་ལ་དྭགས་བྱང་ཐང་བཀག་གཞུང་ཁྱབ་ཁོངས་ཀྱི་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་འཐུས་སྐུ་ཞབས་ཡེ་ཤེས་དཔལ་བཟང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། SDM ཟེར་ང་དེ་ནས་དམག་མི་དཔོན་པོ་དང་ADBགི་དཔོན་པོ་དང་ང་ཚོ་ཚང་མ་དེ་ནས་འབྲོག་པ་དང་དེ་ནས་ང་དང་བཀག་གཞུང་གི་འབྲོག་པ་ཡོད་རེད། ཡང་ཡིན་ན་ཚོ་ཚ་ག་གི་འབྲོག་པ་ཡོད་རེད། ཡང་ཡིན་ན་མུ་གི་འབྲོག་པ་དེ་ཁོང་པུ་ར་མཉམ་དུ་ང་ཚོ་ཐུག་ཡིན། དེ་དུས་སྒང་ལ་ང་ཚོ་གི་ལབ་ཡིན། དེ་དམག་མི་དེ་རྒྱ་མི་རྒྱ་ནག་གི་དམག་མི་ག་ཚོད་ཅིག་བཀག་སོང་ཟེར་ན། དེ་ཡར་ལ་དེ་ས་མཚམས་དང་གཉིས་ཀ་ཉེ་མཚམས་ལ་དེ་ཚོ་ཅིག་ར་མ་དེ་ག་ཁྱེར་དུས་སྒང་ལ་རྒྱ་མི་གི་དམག་མི་བཀག་འདུག་དེ་ནས་ང་ཚོ་རྒྱ་གར་གྱི་དམག་མི་དེ་ན་ITBPལ་ལབ་བཞག་ཡིན། དམག་མི་དུམ་བུ་ལ་འདི་ནས་བྱ་གི་མ་རེད། རྗེས་ལ་ང་ཚོ་ག་ཚོད་ཆ་ན་དམག་མི་དང་དེ་འདྲའི་ཚང་མ་ཅི་ཆ་ན་དེ་ནས་ང་ཚོ་འབྲོག་པ་ལ་དེ་དཀའ་ངལ་བྱུང་དུས་སྒང་ལ་ཁྱེད་རང་ཚོ་ཚོས་རོགས་པ་བྱས་ཏེ་པུ་ར་དམག་མི་ཁྱེད་རང་ཚོ་སྐད་ཆ་ལབ་ཟེར་ཏེ་ཟེར་གི་ཡིན། རྒྱ་ནག་གི་དེ་ས་མཚམས་མ་འུ་ས་མཚམས་དེ་ཁོང་ལབ་བཞག་ན་དེ་ང་ཚོ་སྤུ་དེ་བཏང་གི་ན་ཟེར་ཏེ་ང་ཚོ་ལབ་ཡིན། དེ་ནི་ང་ཚོ་འདི་དེ་སྒང་ལ་འབྲོག་པ་གི་དཔེ་མེད་ཚེ་ཡག་པོ་བྱས་འདུག་དེ་ཁོང་འདི་ན་བཀལ་ཏེ་དེ་དུས་སྒང་ལ་ཡང་ང་ཚོ་འབྲོག་པ་སྒང་ག་ལ་ལབ་ཡིན། དེ་ནི་ཁྱེད་རང་ཚོ་ཐོ་རེ་ནས་ཨང་ཁྱེར་ན་དེ་ག་འགྲིག་གི་རེད། དེ་དུས་སྒང་ལ་དམག་མི་ལ་ང་ཚོ་ལབ་བཞག་དམག་མི་མ་ཡོང་ན་ང་ཚོ་བཀལ་འདུག་ང་ཚོ་ཡོང་གི་ཡིན་ཟེར་ཏེ་ཟེར་བཞག་ཡིན། སྤྱིར་བཏང་གི་ས་མཚམས་ཕྱོགས་ཀྱི་ས་ཆ་ཀུན་ལ་རྒྱ་གར་གྱི་དམག་མི་ཡོད་ན་ཡང་འབྲོག་པ་མང་པོ་ཞིག་སེམས་ཅན་འཚོ་བར་ས་ཆ་འདྲ་མིན་ལ་སླེབས་ཀྱི་ཡོད་དུས་རྒྱ་ནག་ཕྱོགས་ཀྱི་དམག་མི་རྣམས་དུས་མང་ཞིག་ལ་འབྲོག་པ་དང་ཁ་ཐུག་ཐུག་རྗེས་རྙོག་དྲ་བྱུང་གི་ཡོད་པ་རེད་འདུག་དེ་འདྲ་རྙོག་དྲ་སྔོན་མ་ནས་བྱུང་གི་ཡོད་པ་སྤྱི་འཐུས་ཡེ་ཤེས་དཔལ་བཟང་ལགས་ཀྱིས་གསུངས་བྱུང་། དེ་དང་འབྲེལ་ཀུན་བཟང་རྣམ་རྒྱལ་ལགས་ཀྱིས་གསུངས་དོན་དུ། དེ་སྔོན་ལ་འོང་གི་རེད། ད་ཛི་ལ་ཛི་ལ་ས་མཚམས་ལ་ཁོང་ཚོ་ས་མཚམས་བརྒལ་ནས་ང་ཚོ་གི་ར་ལུག་དཀྱིལ་མ་ལ་མོ་ཊ་ཁྱེར་མོ་ཊ་དེ་ཁྱེར་ནས་མོ་ཊ་ར་ལུག་དེ་འགྲོ་ཡ་ད་འོ་དེ་འདྲ་བྱེད་ཀྱི་རེད་ལ། ས་མཚམས་ཕྱོགས་སུ་འཕགས་བོད་གཉིས་ཀྱི་དམག་མི་དང་འབྲོག་པའི་དབར་དུས་ནས་དུས་སུ་རྩོད་གླེང་ཐེངས་མང་བྱུང་བའི་བརྒྱུད་ལ་དྭགས་ཕྱོགས་ཀྱི་འབྲོག་ས་མང་པོ་སྔོན་སེམས་ཅན་འཚོ་བར་འགྲོ་ཡོད་པ་ལ་རྒྱ་ནག་ཕྱོགས་ནས་འགྲོ་བཅུག་གི་མེད་པ་སྤྱི་འཐུས་ཡེ་ཤེས་དཔལ་བཟང་ལགས་ཀྱིས་གསུངས་བྱུང་། སྔོན་མའི་འབྲོག་ས་རྙིང་པ་མང་པོ་ལ་དེང་སང་འགྲོ་ཆོག་གི་མེད་པའི་ཐོག་སྤྱི་འཐུས་ཡེ་ཤེས་དཔལ་བཟང་ལགས་ཀྱིས་གསུངས་དོན་དུ། དེ་ཚོ་ཅིག་ང་ཚོ་ཅི་ཟེར་ན་རྒྱ་གར་གྱི་དེ་ཕར་ལ་དེ་ར་ལུག་པུ་ར་དེ་རྒྱ་ནག་གི་ཡོང་མ་ཆོག་བཀག་ཐུབ་སྒང་ལ་དེ་ཚོ་ང་ཚོ་དེ་ར་ལུག་ཆ་གང་ལ་རྒྱ་གར་དེ་ཚོ་སྐམ་སོང་རེད། མ་ཡིན་ན་ཀྱང་ས་མཚམས་ནང་ལ་དེ་འདྲ་ཅིག་གལ་ཆེན་པོ་ཅིག་དང་དེ་འདྲ་རྙོག་དྲ་ཆེན་པོ་ཅིག་དེ་ཡོང་བ་མ་རེད། དེ་ནས་ན་ཀྱང་ད་ལྟ་ང་དང་རྒྱ་གར་གྱི་དམག་མི་གིས་ཡང་ལབ་རེད། གང་ཁྱེད་རང་ཚོ་ར་ཚོ་ར་མ་ག་ག་དུ་ཁྱེར་ནས་ཁྱེར་ཟེར་གི་རེད། དེ་ཡིན་ཀྱང་ཁྱེར་བཅུག་གི་མི་འདུག་རྒྱ་ནག་གིས་དེ་ཚོ་བཀག་བཞག་གི་འདུག་སྤྱིར་བཏང་གི་བྱང་ཐང་ཕྱོགས་ཚང་མའི་མི་རྣམས་གཙོ་བོ་འབྲོག་པའི་འཚོ་བ་སྐྱེལ་མཁན་ཡིན་པ་དང་རྒྱུ་དང་རྐྱེན་མང་པོའི་བརྒྱུད་འབྲོག་པའི་འཚོ་བ་སྐྱེལ་མཁན་དེང་སང་ཉུང་དུ་འགྲོ་བཞིན་ཡོད་པ་ལ་འབྲོག་པ་རྣམས་མང་པོ་ཞིག་ས་མཚམས་ཕྱོགས་སུ་ཡོད་དུས་ཁོང་རྣམས་རྒྱལ་ཁབ་ཀྱི་ས་མཚམས་སྲུང་མཁན་དམིགས་བསལ་ཞིག་ཆགས་ཀྱི་ཡོད་པ་དང་ཁོང་རྣམས་ལ་དཀའ་ངལ་ཇི་འདྲ་ཞིག་འཕྲད་ན་གཞུང་ནས་གཟིགས་རྟོག་གནང་དགོས་པའི་ཐོག་སྤྱི་འཐུས་ཡེ་ཤེས་དཔལ་བཟང་ལགས་ཀྱིས་གསུངས་དོན་དུ། རྒྱ་ནག་གི་ནང་ལོགས་ལ་མ་ཁྱེར་བར་ས་མཚམས་འདྲ་བོ་ན་ག་ཐུབ་བྱ་ཐུབ་ན་ཁྱེར་ཟེར་ཏེ་ཁོང་ལབ་འདུག་ཡིན་ཀྱང་གོ་མེན་གྱི་ཕྱོགས་ནས་ད་རོགས་པ་ཡག་པོ་བྱས་འདུག་ས་མཚམས་ཀྱི་འབྲོག་པ་འདུ་བོ་ཡིན་ནང་དེ་ནས་ད་ལྟ་ཁང་པ་ནང་སྒོ་ནང་ད་ལྟ་ཅི་ས་ཐོག་ནས་ཁོང་གནང་གི་འདུག་ཡིན་ཀྱང་འབྲོག་པ་མེད་ན་དེ་ནས་ས་མཚམས་ལ་དེ་ཚོ་རྙོག་དྲ་དང་དཀའ་ངལ་དཔེ་མེད་ཚེ་ཆེ་ཆེ་ཞིག་དུས་སྐབས་ཤར་གྱི་འདུག་ཡིན་ས་རེད། དེ་ཕི་ཡ་འབྲོག་པ་དེ་དཔེ་མེད་ཚེ་དེ་ནས་ང་དང་ད་ལྟ་ས་མཚམས་ཀྱི་སྐྱོབ་མཁན་འབྲོག་པ་རེད། དེ་ནས་ཡིན་ཀྱང་འབྲོག་པ་དཔེ་མེད་ཚེ་ད་ལྟ་དེ་ཚོ་འབྲོག་པ་དཀའ་ལས་དཀའ་ལས་དཀའ་ངལ་ད་ནང་ད་ལྟ་འབྲོག་པ་ནང་ཡོང་སྒོ་ཡག་པོ་ཅིག་མི་འདུག་ཟེར་ན་འབྲོག་པ་དེ་ཚོ་སྐམ་ཆགས་ཀྱི་འདུག་གནད་དོན་དེ་དང་འབྲེལ་རྒྱ་ནག་ཉམས་ཞིབ་པ་ཨ་དིལ་བྷ་རར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བརྒྱུད་གསུངས་ན། དེ་ལྟ་བུའི་གནད་དོན་ནི་འདས་པའི་ལོ་ཤས་ནས་ཐེངས་མང་བྱུང་ཡོད་ལ། རྒྱ་ནག་གི་དམག་མིའི་ངོས་ནས་འདེམས་ཕྱོགས་དང་ཉེ་བའི་ས་གནས་ཀྱི་འབྲོག་པ་རྣམས་ལ་བཀག་འགོག་བྱེད་ཀྱིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།